This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོ་ས་ག་ཟླ་བའི་ཚེས་13་དང་། ཕྱི་ལོ་2023་ལོའི་སྤྱི་ཟླ་6་པའི་ཚེས་2་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཀྱི་ལ་ཏི་ཝི་ཡའི་སྲིད་འཛིན་གསར་པར་འཚམས་འཕྲིན་སྩལ་བ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། ཉག་ཆུ་རྫོང་མ་རི་མཚོ་གྲོང་སྡེའི་འཇོ་གྲོང་ཚོའི་རི་རྒྱུད་དུ་ཡོད་པའི་ནགས་ཚལ་ཁྲོད་གློ་བུར་མེ་སྐྱོན་ཆེན་པོ་ཤོར་ཏེ། ད་ལྟའི་ཆར་ཉིན་གྲངས་གསུམ་འགྲོ་བཞིན་ཡོད་ཀྱང་མེ་གསོད་ཐུབ་ཀྱི་མེད་པ། ད་མཐའ་མ་དེར། གངས་རིན་པོ་ཆེ་ནས་རྒྱལ་ཁམས་འགྲིམས་ཏེ་དགེ་འདུན་པ་ཞིག་ལ་འཕྲད་པ་དང་། དེ་བཞིན་གནས་རིའི་ལྷོ་ངོས་ཀྱི་བོད་མི་དང་བཙན་བྱོལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅེས་པའི་ནང་གི་ད་ལྟའི་གནས་རིའི་གཞོགས་གཉིས་ཀྱི་ཤོད་ལ་ལྟ་ཞིབ་ཅེས་པའི་བར་ཆ་དེ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཀྱི་ལ་ཏི་ཝི་ཡའི་སྲིད་འཛིན་གསར་པར་འཚམས་འཕྲིན་སྩལ་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨེ་ཌི་གར་སི་རན་ཁི་ཝེ་སེ་ཁི་ལགས་ཡོ་རོབ་ཀྱི་ཡུལ་གྲུ་ལ་ཏི་ཝི་ཡ་རྒྱལ་ཁབ་ཀྱི་སྲིད་འཛིན་དུ་བདམས་ཐོན་བྱུང་བར། ཟླ་བ་འདིའི་ཚེས་1་ཉིན་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་ཡོད་པ་དང་། དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1991་ལོ་ནས་བཟུང་ལ་ཏི་ཝི་ཡའི་ནང་ཐེངས་ཁ་ཤས་ཆིབས་བསྒྱུར་སྐབས་སུ། ཡུལ་དེའི་མི་རབས་རྒན་གཞོན་གཉིས་ཀྱི་ཁྲོད་མིའི་བཟང་སྤྱོད་ཀྱི་ཡོན་ཏན་གོང་འཕེལ་གཏོང་རྒྱུ་དང་། ཆོས་ལུགས་འཆམ་མཐུན། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་ཐབས་ཀྱི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིར་དགའ་མོས་དང་དོ་སྣང་བྱ་གི་ཡོད་པ་གཟིགས་སྣང་བྱུང་བ་བཀོད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྩལ་བའི་འཚམས་འཕྲིན་དེའི་ནང་། ལ་ཏི་ཝི་ཡ་དང་ཁྱིམ་མཚེས་རྒྱལ་ཁབ་ཨེ་སི་ཐོ་ནི་ཡ། ལེ་ཐོ་ཝེ་ནི་ཡ་བཅས་ཀྱི་ནང་རང་རང་གི་ལོ་རྒྱུས་ཀྱི་ཉམས་མྱོང་དཔེར་བླངས་ནས། ཡུལ་ལུང་འདི་དག་ལ་སོ་སོའི་མི་དམངས་ལ་འཚེ་བ་མེད་པ་དང་རང་དབང་། དམངས་གཙོའི་རིན་ཐང་གོང་འཕེལ་གཏོང་བའི་འོས་འགན་ཞིག་ཡོད་པ་བཀའ་གནང་ཞིང་། དེང་སང་འཛམ་གླིང་འདི་དཀའ་རྙོག་ཆེ་བའི་དུས་སྐབས་ཤིག་གི་ནང་འགྲིམ་བཞིན་པ་འདི་ལྟར་ཡང་། སྲིད་འཛིན་གསར་པར་བདམས་ཐོན་བྱུང་བ་སྐུ་ཞབས་ཨེ་ཌི་གར་སི་ལགས་ཀྱིས་ཡུན་རིང་གི་ཉམས་མྱོང་གི་ཐོག་ནས་སྤྱི་ཚོགས་ཞབས་ཕྱིའི་ཐད་ལས་དོན་ཡག་པོ་བསྒྲུབ་པར་ཐུགས་རེ་གནང་བ་དང་སྦྲགས། ཁོང་གིས་ལ་ཏི་ཝི་ཡ་མི་མང་གི་མངོན་འདོད་སྐོང་ཐུབ་པའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་ཡོད་ཅེས་བཀའ་གནང་འདུག་ལ་ཐི་ཝི་ཡ་ཡུལ་གྲུ་འདི་ནི་ཕྱི་ལོ་1940་ལོའི་ཕྱི་ཟླ་7་པའི་ནང་ཨུ་རུ་སུའི་སྤྱི་མཐུན་གྱི་མངའ་ཁོངས་སུ་བཙན་བཟུང་བྱས་ནས། ཕྱི་ལོ་1991་ལོའི་ཕྱི་ཟླ་8་པའི་ཚེས་27་ཉིན་ལི་ཐོ་ཝེ་ནི་ཡ་གཞུང་གིས་ཨུ་རུ་སུའི་མངའ་ཁོངས་ནས་རང་བཙན་ཡིན་པའི་གསལ་བསྒྲགས་སྤེལ་བ་དང་། ཨུ་རུ་སུའི་སྤྱི་མཐུན་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཕྱི་ལོ་1991་ལོའི་ཕྱི་ཟླ་9་པའི་ཚེས་6་ཉིན་རང་བཙན་གྱི་རྒྱལ་ཁབ་ཞིག་ཏུ་ངོས་ལེན་མ་བྱས་བར་དུ། ཨུ་རུ་སུའི་གཅིག་བསྡུས་ཀྱི་སྲིད་དབང་འོག་ཚུད་ཡོད་ལ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ནས་བཙན་དབང་ཐོན་མ་ཐག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1991་ལོའི་ཕྱི་ཟླ་9་པའི་ཚེས་29་ནས་ཕྱི་ཟླ་10་པའི་ཚེས་2་བར་ཨུ་རུ་སུའི་མངའ་ཁོངས་ནས་རང་བཙན་ཐོབ་པའི་ལི་ཐོ་ཝེ་ནི་ཡ་གི་སྲིད་འཛིན་དང་སྲིད་བློན། དེ་བཞིན་ལི་ཐོ་ཝེ་ཡའི་སྲིད་འཛིན་ལས་ཚབ་བཅས་དང་མཉམ་དུ་ལི་ཐོ་ཝེ་ནི་ཡའི་གྲོང་ཁྱེར་ཝེ་ནེ་སི་རུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་ཡོད་ལ། རྒྱལ་ཁབ་འདི་དག་གི་གཞུང་མང་ནས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་ཆུང་ཞིག་གིས་རྒྱ་ནག་གིས་བོད་ནང་བོད་ཕྲུག་རྣམས་རྒྱ་རིགས་ཅན་དུ་བསྒྱུར་བའི་སྲིད་ཇུས་དེ་དང་། བོད་ཀྱི་ཆོས་ལུགས་རང་དབང་སོགས་ཀྱི་ཐད་རྒྱུན་ཆད་མེད་པར་ཐེ་བྱུས་བྱེད་བཞིན་པ་དེར་ཐུགས་འཚབ་ཡོད་པའི་སྐོར་གསུངས་འདུག་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་གྲོས་ཚོགས་གོང་མའི་ཤེས་རིག་དང་ཚན་རིག་རིག་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་ཕྱི་ཟླ་5་པའི་ཚེས་30་ཉིན་གྲོས་ཆོད་ཅིག་སྣོལ་འཇོག་གནང་བ་དེའི་ནང་། ཉེ་སྔོན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མཁས་པ་རྣམས་ཀྱིས་ཐེར་འདོན་གནང་བ་ལྟར། རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་རྣམས་འཆར་གཞི་དང་ལྡན་པར་བཙན་དབང་གི་ཐོག་ནས་གཏན་འཇགས་སློབ་གྲྭའི་ནང་སློབ་འཇུག་བྱེད་རྒྱུ་དེ་མཚམས་འཇོག་གིས། བོད་ཕྲུག་རྣམས་ལ་རང་གི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་སློབ་རྒྱུ་ཡོད་པ་ཞིག་བཟོ་དགོས་པའི་སྐོར་གོང་ཞུས་ཀྱི་གྲོས་ཆོད་དེའི་ནང་བཀོད་ཡོད་པ་རེད། དེ་བཞིན་གོང་ཞུས་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་གྲོས་ཆོད་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ལོ་ངོ་བརྒྱ་ཕྲག་མང་བོའི་རིང་གི་སྤྲུལ་སྐུའི་ལམ་ལུགས་དང་། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ཐེ་བྱུས་བྱས་པ་དེ་ནི། བོད་མིའི་ཆོས་དད་རང་དབང་དང་དད་པ་ཡིད་ཆེས་བརྡབ་གསིག་ཆེན་པོ་བཏང་བར་བརྟེན། དགག་པ་ཤུགས་ཆེ་ཡོད་པའི་སྐོར་བཀོད་ཡོད་པ་རེད། ད་དུང་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་གྲོས་ཆོད་དེའི་ནང་། ཅེ་ཁེ་སྤྱི་མཐུན་རྒྱལ་ཁབ་གཞུང་གི་ངོས་ནས་རྒྱ་ནག་དང་དེ་མིན་རྒྱལ་སྤྱིའི་ཚོགས་འདུའི་ཐོག་བོད་ནང་གཏན་འཇགས་སློབ་གྲྭ་འཛུགས་རྒྱུ་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་སྐུལ་འདེད་དང་། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་གནང་ཕྱོགས་དེར་གུས་བཀུར་ཐོག་གླེང་སློང་དགོས་པའི་སྐོར་གོང་ཞུས་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་གྲོས་ཆོད་དེའི་ནང་བཀོད་ཡོད་པ་རེད། སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་ཧྥ་རན་སིའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་ཀྱིས་བོད་དོན་ཐོག་བཀའ་མོལ་ལྷུག་པོ་བྱུང་ཡོད་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་5་པའི་ཚེས་30་ཉིན་ཧྥ་རན་སིའི་གྲོས་ཚོགས་གོང་མར་ཆིབས་བསྒྱུར་བསྐྱངས་ཏེ། འབྲེལ་ཡོད་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་ཨུ་ཐ་ཁི་སྦུ་རི་ནེའོ་ལགས་ཀྱིས་གཙོ་བྱས་པའི་གྲོས་ཚོགས་འཐུས་མི་རྣམས་དང་ལྷན་དུ་བོད་དོན་ཐོག་བཀའ་མོལ་ག་རེ་གནང་བ་སོགས་ཀྱི་ཐད། ཡོ་རོབ་བོད་མི་མང་སྤྱི་འཐུས་ཚ་ཁོ་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཆུ་ཚོད་1་རང་ཁོང་ཚོ་མཉམ་དུ་ད་བོད་དོན་ཐོག་ལ་ཚོགས་འདུ་ཟེར་ཕར་ཚུར་དགོངས་ཚུལ་བརྗེ་རེས་འདྲ་བོ་ཅིག་ཐུག་སུ་གནང་བ་རེད། འདི་བཀའ་མོལ་གཙོ་བོ་དེ་ད་རྒྱལ་བའི་ཡོངས་རྫོགས་ཨོ་གླིང་མཆོག་སྤྲུལ་རིན་པོ་ཆེ་གི་གསུང་ཡ་དེ་ད་ལྟ་བོད་ནང་གི་གནས་ཚུལ་རབ་དང་རིམ་པ་ཐོན་པ་རེད་གཞིགས་པས་ན། ཨ་ནི་དེང་སང་གི་དཀའ་ངལ་དེ་བོད་ནང་རིག་གནས་གསར་བརྗེ་གཉིས་པ་ནང་བཞིན་དཀའ་ངལ་ཆེ་བོ་ཡོད་རེད། ཨ་ནི་དེ་འདྲ་སོང་ཙང་བོད་ཀྱི་གནད་དོན་འདི་ཆབ་སྲིད་ཀྱི་དཀའ་ངལ་ཡོད་དུས་ཙམ་པ་ལ། ཇི་སྲིད་བོད་ཀྱི་གནད་དོན་གཉིས་སྨན་དབུ་མའི་ལམ་དང་ཞི་བའི་གྲོས་མོལ་གྱི་ཐོག་ནས་ཐག་གཅོད་མ་བྱུང་བར་ན་ནི། རྒྱལ་སྤྱི་གི་རྒྱབ་སྐྱོར་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ཕ་རན་སི་ལྟ་བུ་ནི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་རེད། ཕ་རན་སི་གཅིག་གི་ནང་མེད་དུ་འདུ་བ་དང་། རྒྱ་ནག་ངོས་ནས་དོ་སྣང་དང་དེ་འདྲའི་ཐོག་ནས་ཁྱད་པར་ཡོང་དགོས་དེ་འདྲ་སོང་ཙང་ཕ་རན་སི་རེད། ཡུ་རོབ་རྒྱལ་ཁབ་གཞན་པ་རེད། ཨ་ནི་བྱང་ཨ་མི་རི་ཀ་རེད། ཨ་ནི་རྒྱ་གར། ཉི་ཧོང་། ད་དེ་གའི་སྟེང་གི་རྒྱབ་སྐྱོར་ད་ང་ཚོ་ལ་མུ་མཐུད་ཅིག་རྩ་ཆེན་པོ་ཆགས་ཀྱི་འདུག། ཨ་ནི་ལྷག་པར་དུ་ཕ་རན་སི་ལ་བོད་པ་སྐྱབས་བཅོལ་མང་པོ་རེད། ཡུ་རོབ་ནང་ཤུགས་ཆེ་ཤོས་ཡོད་དུས་ཙམ་པ་ལ། མ་འོངས་པ་ཁོང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་གི་འོ་རྒྱུན་འཛིན་ཡོང་བའི་ཐོག་ལ་མཐུན་རྐྱེན་སྦྱར་ཡ་རེད། དེ་ཐོག་ལ་མུ་མཐུད་ཀྱི་ཐུགས་སྣང་དང་རྒྱབ་སྐྱོར་གནང་རོགས་ཞེས་རིན་པོ་ཆེའི་བཀའ་སློབ་རགས་རིམ་ཙམ་ཞུ་བ་ཡིན་ན་དེ་འདྲ་ཅིག་གསུངས་གནང་སོང་། ཧྥ་རན་སིའི་གྲོས་ཚོགས་འཐུས་མིའི་ངོས་ནས་ཉེ་ཆར་བཞུགས་སྒར་དུ་གཞུང་འབྲེལ་འཚམས་འདྲིར་ཕེབས་པ་ནས་བཟུང་བོད་ཀྱི་གནད་དོན་ནི་འཛམ་གླིང་སྤྱིའི་ཁོར་ཡུག་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་པ་ངོས་འཛིན་གནང་བ་དང་། ལྷག་པར་དུ་ཨེ་ཤེ་ཡའི་གླིང་ཕྲན་ནང་ཡོད་པའི་རྒྱལ་ཁབ་མང་བོའི་འཚོ་གནས་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་མཐོང་བས། མ་འོངས་པར་ཁོར་ཡུག་གི་བྱ་གཞག་ནང་བོད་དོན་ཐོག་དམིགས་བསལ་ལས་གཞི་ཞིག་གོ་སྒྲིག་བྱ་རྒྱུ་ཡིན་ཞེས་ཧྥ་རན་སིའི་གྲོས་ཚོགས་ཀྱི་འཐུས་མིས་ཁས་ལེན་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཁམས་ཉག་ཆུ་རྨ་རི་མཚོ་གྲོང་སྡེའི་ཐང་འགྱུར་ནགས་ཚལ་ལ་མེ་སྐྱོན་ཤོར་ནས་ཉིན་གྲངས་གསུམ་འགྲོ་བཞིན་ཡོད་ཀྱང་། ད་དུང་མེ་གསོད་ཐུབ་མེད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ནས་གནས་ཚུལ་བཏང་བར་གསན་རོགས་གནང་། ཕྱི་ལོ་2023་ལོའི་ཕྱི་ཟླ་5་པའི་ཚེས་30་ནས་བཟུང་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཉག་ཆུ་རྫོང་རྨ་རི་མཚོ་གྲོང་སྡེའི་འབྱོར་གྲོང་ཚོའི་རི་རྒྱུད་དུ་ཡོད་པའི་ནགས་ཚལ་ཁྲོད་གློ་བུར་མེ་སྐྱོན་ཆེན་པོ་ཤོར་ཏེ། ད་ལྟའི་ཆར་ཉིན་གྲངས་གསུམ་འགྲོ་བཞིན་ཡོད་ཀྱང་མེ་གསོད་ཐུབ་ཀྱི་མེད་པ་དང་། མེ་སྐྱོན་ཤོར་སའི་རི་ངོས་སུ་བྲག་དཀར་དགོན་པ་དང་གཤམ་དུ་ཐང་འབྱོར་ཞེས་པའི་གྲོང་ཚོ་ཆུང་ཆུང་དུད་ཚང་20་ལྷག་ཙམ་ཡོད་པ་ཞིག་ཡོད་པ་དང་། གྲོང་ཚོའི་མི་མང་དང་དགོན་པའི་དགེ་འདུན་པ་ཚོ་རྒྱ་ནག་གཞུང་གིས་གནས་སྐབས་མེ་སྐྱོན་ལ་གཡོལ་དགོས་པའི་བཀོད་ཁྱབ་འོག་ས་གནས་གཞན་ལ་ཁྲིད་ཡོད་པས་མི་སྣ་ལ་ཤི་རྨས་བྱུང་མེད་པ། བོད་ནང་དང་བཙན་བྱོལ་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། གོང་ཞུས་འབྲེལ་ཡོད་བོད་མི་གཅིག་ནས་མུ་མཐུད་བརྗོད་དོན་ལ། ཐེངས་འདིར་མེ་སྐྱོན་ཤོར་སའི་ནགས་ཚལ་དེ་བཞིན་ཉག་ཆུ་རྫོང་ནས་ཆུ་ཚོད་1་ལྷག་གི་སར་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་འབྲེལ་ངོས་ནས་མེ་གསོད་མཁན་བཏང་ཡོད་ན་ཡང་། མེ་ཤོར་ཚད་སྤྱི་ལེ་15་ཙམ་ལ་མཆེད་བཞིན་ཡོད་པས། མེ་ཤུགས་ཆེན་པོ་དང་དུ་བ་སོགས་ཤུགས་ཆེར་འཕྱུར་བཞིན་ཡོད་པ་དང་། མེ་སྐྱོན་དེ་ག་འདྲ་བྱས་ཏེ་ཤོར་བའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་དང་། མེ་སྐྱོན་ཤོར་སའི་ས་གནས་དེ་དག་རྒྱ་ནག་གཞུང་གིས་ནགས་ཚལ་སྲུང་སྐྱོབ་འོག་ཡོད་སྐོར་བརྗོད་ནས། མི་མང་ཤིང་ནགས་ཁྲོད་གང་བྱུང་འགྲོ་བཅུག་གི་མེད་པ་དང་། ད་ལྟའི་ཆར་བོད་ནང་དཔྱིད་ཀ་ཡིན་པས་ས་གཞི་ཡོངས་སུ་ལྗང་མདོག་ཅན་ཆགས་ཡོད་པས། མེ་སྐྱོན་དེ་ལྟ་བུ་ཞིག་བྱུང་དགོས་དོན་མེད་པ་འགྲེལ་བརྗོད་གནང་གི་འདུག། ངས་རྩ་བ་ཉིད་ནས་གོ་ཡ་དེ་ཡོད་མ་རེད། ཤོད་ཁ་ཁོ་རང་ཚོ་ནང་ལོགས་ནས་ཡོད་ནི་ཆི་ཤི་ཡ། ཉག་ཆུ་རྨ་རི་གྲོང་ཚོའི་རི་མགོ་ཁག་ཏུ་ཤིང་ནགས་སྟུག་པོ་ཡོད་སྟབས། སེམས་ཅན་མང་པོ་འཚོ་གནས་དང་། ཤིང་རིགས་སྣ་ཚོགས་དང་ནགས་ཚལ་སོགས་རང་བྱུང་ཐོན་ཁུངས་ཧ་ཅང་ཤུགས་ཆེན་པོ་ཡོད་པ་དང་། ཡང་འབྲེལ་ཡོད་བོད་མི་གཞན་དེས་དེ་སྔ་རྒྱ་ནག་གཞུང་གིས་ཉག་ཆུ་རྫོང་གི་ས་གནས་ཁག་ཅིག་ཏུ་རི་མགོར་ཤིང་ནགས་གཅོད་འབྲེག་ཤུགས་ཆེར་བྱས་མྱོང་ཡོད་པ་དང་། ཕྱི་ལོ་1990འི་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་ཁོང་གི་འབྲེལ་ཡོད་སློབ་མ་ཚོས་ཉག་ཆུ་ས་ཁུལ་གྱི་ཁོར་ཡུག་སྲུང་སྐྱོབ་ཆེད་རྫོང་དང་ཁུལ། ཞིང་ཆེན་བཅས་སུ་ནགས་ཚལ་གཅོད་འབྲེག་མི་ཆོག་པའི་ཞུ་གཏུག་རིམ་པར་བྱས་འབྲས་སུ། ཤིང་ནགས་དང་ནགས་ཚལ་མང་དག་ཅིག་མི་མང་ལ་བདག་པོས་སྲུང་སྐྱོབ་བྱེད་ཐུབ་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ཤིང་ནགས་ཚོ་མི་མང་གི་རེད་ཤག་རྒྱལ་ཁབ་ཀྱི་ཁོར་ཡུག་ནི་མ་རེད་ཤག་དེ་འདྲ་ཡིན་དུས་ཨ་ནི་ད་ནས་བཟུང་སྟེ་མི་མང་གི་ཤིང་ནགས་ལ་སྐྱེ་སོགས་མ་བཅུག་ནས་ད་ང་ཚོ་རྒྱལ་ཁ་ཐོབ་སོང་། དགུན་དུས་བོད་ནང་གི་ནགས་ཚལ་ཤུགས་ཆེན་ཡོད་སའི་ས་ཁུལ་ཁག་ལ་མེ་སྐྱོན་བྱུང་བའི་གནས་ཚུལ་ལོ་ལྟར་བྱུང་གི་ཡོད་པ་རེད་ལ། དཔེར་ན་ཕྱི་ལོ་2016ལོར་ཐེ་བོའི་སྟག་ར་ནགས་རིའི་ནང་མེ་སྐྱོན་ཆེན་པོ་ཤོར་ཏེ་ཁྱོན་ཉིན་མཚན་དགུ་རིང་གསོད་མ་ཐུབ་པའི་གནས་ཚུལ་བྱུང་ཡོད་པ་དང་། རྗེས་སུ་ས་གནས་ཡུལ་མི་ཚོས་རྒྱ་ནག་གཞུང་གིས་མེ་སྐྱོན་རྗེས་སུ་ཤིང་ནགས་གཅོད་འབྲེག་གིས་དབོར་འདྲེན་བྱས་ཡོད་སྐོར་བརྗོད་ཡོད་པ་རེད་ལ། དེ་བཞིན་ཕྱི་ལོ་2016ལོར་དཀར་མཛེས་ཁུལ་སེར་ཤུལ་རྫོང་ཁོངས་ཀྱི་ནགས་རི་ཞིག་ཏུ་མེ་སྐྱོན་ཆེན་པོ་བྱུང་བར་ས་གནས་སྲིད་གཞུང་གི་མི་སྣ་ཚོས་མེ་གསོད་ཐབས་མ་བྱས་པར་བརྟེན་ཉིན་ཞག་དྲུག་རིང་མེ་མཚམས་མ་ཆད་པར་འབར་ཏེ་ཤིང་ནགས་དང་སེམས་ཅན་ལ་མེ་སྐྱོན་ཆེན་པོ་བྱུང་ཡོད་པ་རེད་ལ། གཞན་ཡང་ཕྱི་ལོ་2010ལོར་ཀོང་པོ་ཁུལ་རྫ་ཡུལ་རྫོང་གི་ནགས་ཚལ་ལ་མེ་ཤོར་ཏེ་ས་ཁྱོན་སྤྱི་ལེ་26ལྷག་གི་ཤིང་ནགས་ཚིག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་ཕྱི་ཕྱོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བརྩོན་ལེན་པར་གནོན་ཤུགས་སྤྲོད་བཞིན་པའི་སྐོར། སྐད་ཐོག་གི་གནས་ཚུལ་ཕྱོགས་བསྒྲིགས་དང་འབྲེལ་ཡོད་ཉམས་ཞིབ་པར་བཅར་འདྲི་ཞུས་པར་གསན་རོགས་གནང་། རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་ཕྱི་ཕྱོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བརྩོན་ལེན་པར་གནོན་ཤུགས་སྤྲོད་བཞིན་པའི་སྐོར་ལ། Doublethink ཞེས་པའི་ཞིབ་འཇུག་ཁང་ཞེས་པས་ཁ་བྱང་ལ་དྲག་འགུལ་མེད་པའི་དགྲ་སྡང་དང་ལྐོག་ཏུ་འཛུལ་བའི་འཐབ་རྩོད་ཅེས་པའི་སྙན་ཐོ་ཞིག་བཏོན་ཡོད་ལ། སྙན་ཐོ་དེའི་ནང་དུ། ཁོ་ཚོས་རྒྱ་ནག་གི་སིམ་འཛུལ་ལས་ཤེས་རྟོགས་བྱུང་བའི་ལས་ཀ་བྱེད་སྟངས་སྐོར་ཞིག་སྤྱི་བསྡོམས་ཀྱི་ཚུལ་དུ་འཁོད་ཡོད་པ་སྟེ། དང་པོ་དེ་ནི། རྒྱ་ནག་གིས་དྲ་རྒྱའི་གསང་ཉུལ་བའི་རྩ་འཛུགས་བཙུགས་ནས། ཕྱིའི་རྒྱལ་ཁབ་ཁག་གི་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་པ་དང་། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དག་ལ་རྒོལ་བཞིན་ཡོད་པ་སྟེ། དེ་དག་གི་དྲ་རྒྱ་དང་བརྡ་འཕྲིན་གྱི་གླེང་སྟེགས་སྒོ་རྒྱག་པ་དང་། མི་སྒེར་གྱི་གནས་ཚུལ་ངན་པ་སྤྱི་བསྒྲགས་བྱེད་པ། ལྟ་རྟོག་དང་སུན་གཙེར་བྱེད་པ་མ་ཟད། ནང་མིར་འཇིགས་སྐུལ་བྱེད་ཀྱིན་ཡོད་པའི་སྐོར་འཁོད་ཡོད་ལ། གཉིས་པ་དེ་ནི། ནང་མིར་འཇིགས་སྐུལ་བྱས་པ་དང་བསྟུན་ནས་མི་སྣ་དེ་དག་གི་སེམས་ཁམས་མི་སྐྱིད་པ་བཟོ་ཐབས་བྱེད་ཀྱིན་འདུག་ཅིང་། གསུམ་པ་དེ་ནི། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པའི་མི་སྒེར་དང་ཚོགས་སྡེ་ཁག་གནས་ཡུལ་དུ་འཕྲད་བཞིན་པའི་དཀའ་ཁག་དང་འགལ་ཟླ་ཕྲན་ཚེགས་བེད་སྤྱོད་བྱས་ནས། གནས་ཚུལ་རྫུན་བཟོ་དང་མང་ཆེ་བཟོས་ཏེ། ས་ཁུལ་དེར་ཁྲིམས་འགལ་དུ་བཟོ་ཐབས་བྱེད་པ། བཞི་བ་དེ་ནི། རྒྱ་ནག་གཞུང་གིས་ནམ་ཡང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་སྐྱོན་བརྗོད་ལ་ངོས་ལེན་མེད་པར། མི་རིགས་རིང་ལུགས་ཀྱིས་འགྲོ་བ་མིའི་ཐོབ་ཐང་ལ་འགྲེལ་བཤད་རྒྱག་ཐབས་བྱས་ནས། ཆབ་སྲིད་དང་ལྟ་སྤྱོད་མི་མཐུན་པའི་མི་སྒེར་དང་ཚོགས་སྡེ་ནག་པོ་བཟོ་ཐབས་བྱེད་པ། ལྔ་བ་དེ་ནི། རྒྱལ་མཚམས་བརྒལ་བའི་གནོན་ཤུགས་སྤྲོད་ཐབས་བྱ་སྟངས་དེ་ནི། ཤིན་ཏུ་རྙོག་འཛིང་ཆེ་ལ། ཐབས་ལམ་སྣ་མང་བེད་སྤྱོད་བྱེད་ཀྱི་ཡོད་པའི་སྐོར་འཁོད་ཡོད་ལ། རྒྱ་ནག་གིས་ནུབ་ཕྱོགས་ཀྱི་དམངས་གཙོའི་ལམ་ལུགས་ལ་ཡིད་ཆེས་མེད་པ་དང་། རྒྱ་ནག་གི་མི་རིགས་རིང་ལུགས་དེ་བཟང་བོ་ཞིག་ཡིན་པའི་རྣམ་པ་བཟོ་ཐབས་ལ་འབད་བརྩོན་བྱས་ནས། གཡོ་ཁྲམ་དྲིལ་བསྒྲགས་བྱས་ཏེ། ཕྱི་ཕྱོགས་ཀྱི་རྒྱ་ནག་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་པའི་མི་སྒེར་དང་། ཚོགས་སྡེ་ཁག་གི་སྟོབས་ཤུགས་དང་ནུས་པ་ཉམས་རྒུད་དུ་གཏོང་ཐབས་ལ་འབད་ཀྱིན་ཡོད་པ་ཞིག་ཡིན་པའི་སྐོར་འཁོད་ཡོད་པ་རེད། དྲུག་པ་དེ་ནི། ཞིབ་འཇུག་ཁང་དེས་རྒྱ་ནག་གི་སུན་གཙེར་བྱེད་བཞིན་པའི་མི་སྣ་སྐོར་ཞིག་ལ་བཅར་འདྲི་བྱས་པ་ལས་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གིས་ཕྱི་ཕྱོགས་ཀྱི་ལས་འགུལ་བའི་དཔལ་འབྱོར་གྱི་ནུས་པ་དང་། མི་སྣའི་སྟོབས་ཤུགས་སོགས་ཀྱི་ཞན་ཆ་བཟུང་ནས། ཁོ་ཚོས་ལས་འགུལ་སྤེལ་རྒྱུ་འགོག་ཐབས་བྱ་ཐབས་བྱེད་ཀྱི་ཡོད་པ་བཅས་ཀྱི་སྐོར་སོགས་སྙན་ཐོ་དེའི་ནང་དུ་འཁོད་ཡོད་པ་རེད། དེ་བཞིན་དུ་ཉེ་སྔོན་རྒྱ་ནག་གི་མི་གསུམ་གྱིས་རྒྱ་རིགས་ཀྲི་ཤིན་ཁོ་ཚོར་བརྙས་བཅོས་བྱས་པར་བརྟེན་ནས་ཨ་རིའི་ཁྲིམས་ཁང་དུ་གྱོད་གཏུག་བྱས་ཡོད་པ་དང་། ཨ་རིར་ཁྲིམས་གཏུག་བྱེད་མཁན་གྱི་ཁྲིམས་རྩོད་པས་རྒྱ་ནག་གི་མི་སྣ་དེ་དག་གིས་ཨ་རིའི་ནིའུ་ཇེར་སིའི་ནང་གནས་སྡོད་བྱས་པའི་རྒྱ་རིགས་ལ་ཕྱིར་རྒྱ་ནག་ཏུ་ལོག་ནས་ལྐོག་ཟ་རུལ་སུངས་ངོས་ལེན་བྱེད་དགོས་ཚུལ་བརྗོད་ཡོད་པ་རེད། གནས་ཚུལ་དེ་དང་འབྲེལ་ནས་ཨ་རིའི་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་དང་རྒྱ་རིགས་སྐོར་གྱི་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ལ། རྒྱ་ནག་གི་རྒྱལ་མཚམས་བརྒལ་བའི་གནོན་ཤུགས་ཀྱི་སྲིད་ཇུས་དེ། བྱེས་ཀྱི་བོད་མི་རྣམས་ལ་ཇི་ལྟར་ལག་བསྟར་བྱེད་བཞིན་ཡོད་པའི་སྐོར་ལ་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། ད་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ད་ག་རང་རེད། ཁ་ཤས་ཁོང་ཚོའི་བྱེད་སྟངས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་མི་འདི་འདྲ་ལ་ཡ་འབྲེལ་བ་བྱས་ནས་ཨ་ནི་ཁྱེད་རང་ཕར་ཅིག་ལྟ་སྐོར་ཡོང་ན་ཡག་པོ་ཡོད་རེད། གཉེན་འཕྲད་ཡོང་ན་ཡག་པོ་ཡོད་རེད་ཅེས་དེ་འདྲས་ཀྱི་འབྲེལ་བ་འཛུགས་ཐབས་བྱས་ནས་ཨ་ནི་འབྲེལ་བ་དེ་འཛུགས་ཐུབ་སོང་ན་ཁོ་རང་ཚོའི་མཇུག་མ་ཅིག་ལས་འགན་སྤྲད་ཡ་རེད། ལས་ཀ་བསྐུལ་ཡ་རེད། དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ད་རིགས་གཅིག་ལ་ཡ་དེ་འདྲས་ཁ་ལ་མ་ཉན་པ་ཡིན་ན། དེ་བྱེད་ཟེར་ཏེ་ཁ་ལ་མ་ཉན་པ་ཡིན་ན། ཨ་ནི་དེའི་གཅིག་བོད་ནང་ལོགས་ལ་ཡོད་པའི་དེའི་གཉེན་ཚན་དེ་འདྲ་ལ་ཡ་སུན་པོ་བཟོ་ཡ། ཐ་ན་སྡིགས་ར་བསྐུལ་ཡ། དེ་འདྲས་ཀྱི་ད་གནས་ཚུལ་མང་པོ་གཟའ་སྔ་ཕྱི་ནས་ད་ཁ་གསལ་ལོས་གཅིག་དང་ཤུགས་ཆེ་ཆུང་ཅིག་མ་གཏོགས་གནས་ཚུལ་དེ་མུ་མཐུད་བྱས་ཡོང་གི་ཡོད་རེད། རྒྱ་ནག་གིས་རྒྱལ་ནང་དུ་ཡོད་པའི་གཞུང་དང་ལྟ་སྤྱོད་མི་མཐུན་པ་དག་ལ་དྲག་གནོན་བྱེད་ཀྱི་ཡོད་པ་མ་ཟད། འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་རྒྱ་ནག་དང་ལྟ་སྤྱོད་མི་མཐུན་པའི་དམངས་གཙོ་རྩོད་ལེན་པའི་མི་སྒེར་དང་ཚོགས་སྡེ་སོགས་ཀྱི་དྲ་རྒྱར་སིམ་འཛུལ་གྱིས་གནས་ཚུལ་རྐུ་འཁྱེར་དང་གཏོར་བརླག་བྱེད་ཀྱི་ཡོད་པ་ལྟར། མིག་སྔར་ཁ་གསལ་གྱིས་གསལ་བཤད་བྱས་མེད་ནའང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་རྒྱའི་སྟེང་དུའང་གསལ་བཤད་ཅིག་སྤེལ་ཡོད་པའི་ནང་དུ། ཁོ་ཚོའི་དྲ་རྒྱར་ཡང་གཏོར་སྐྱོན་བཟོས་ཡོད་ནའང་། མཇུག་མཐར་ང་ཚོས་སྲུང་སྐྱོབ་ཀྱི་སིམ་འཛུལ་བྱེད་མཁན་ལ་རྟོག་ཞིབ་ཀྱིས་འབྲེལ་ཡོད་ཀྱི་གནས་ཚུལ་བསྡུ་ལེན་བྱས་ཡོད་པའི་སྐོར་གྱི་གནས་ཚུལ་འཁོད་ཡོད་པ་རེད། རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་རྒྱལ་སྤྱིའི་ས་ཐོག་གང་སར་ལས་དོན་སྤེལ་བཞིན་པའི་ཐད། ཨ་མེ་རི་ཀ་གཙོ་བྱས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་ཤུགས་ཆེན་བྱེད་ཀྱི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། ཨེ་ཤེ་ཡའི་ས་ཁུལ་གྱི་ཤིང་སྡོང་རིང་ཤོས་དེ་བོད་ནང་ཡོད་པ་བརྗོད་འདུག་རྒྱ་ནག་གཞུང་འབྲེལ་རྒྱ་ནག་ཉིན་རེའི་ཚགས་པར་ནང་ཕྱི་ཟླ་5་པའི་ཚེས་27་ཉིན་སྤེལ་བའི་གནས་ཚུལ་དུ། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཟེར་བའི་ཀོང་པོ་ཉིང་ཁྲིའི་ཤིང་ནགས་ནང་ཤུག་པ་རིང་ཚད་མི་ཊར་102་ཡོད་པ་ཞིག་གསར་དུ་རྙེད་ཡོད་པ་དང་། དེ་ནི་ཨེ་ཤེ་ཡ་ཁུལ་གྱི་ནགས་ཚལ་དུ་ཡོད་པའི་ཤིང་སྡོང་རིང་ཤོས་དེ་ཡིན་འདུག་གཟའ་འཁོར་འདིའི་ནང་པེ་ཅིང་གཙུག་ལག་སློབ་གྲྭ་ཆེན་མོའི་སྣེ་ཁྲིད་འོག་རྒྱ་ནག་གི་ཉམས་ཞིབ་རུ་ཁག་གིས་ཚན་རིག་ཞིབ་འཇུག་བྱེད་པའི་སྐབས་སུ། ཉིང་ཁྲི་གྲོང་ཁྱེར་སྤོ་མེས་རྫོང་གི་ཆུ་བོ་ཡར་ཀླུང་གཙང་བོའི་ཉེ་འཁོར་གྱི་རང་བྱུང་ནགས་ཚལ་དུ་ཤུག་པ་རིང་ཚད་མི་ཊར་102་ཡོད་པ་དེ་གསར་རྙེད་བྱུང་ཡོད་ལ། ཞིབ་འཇུག་བྱེད་མཁན་ཚོས་མི་མེད་གནམ་གྲུ་བེད་སྤྱོད་ཀྱིས་ཚད་འཇལ་ཡོད་པའི་སྐབས་སུ། ཤིང་སྡོང་མང་ཆེ་བ་རིང་ཚད་མི་ཊར་84་ཡན་ཡོད་པ་དང་། ཡང་ཤིང་སྡོང་25་གི་རིང་ཚད་མི་ཊར་95་གི་ཡན་ཡོད་པ་ཤེས་རྟོགས་བྱུང་བ་མ་ཟད། ཨེ་ཤི་ཡའི་ནང་ཤིང་ནགས་མཐུག་ཤོས་ཀྱང་བོད་ནས་ཡིན་པ་བརྗོད་འདུག་དེ་བཞིན་ལོ་སྔོན་མར་རྒྱ་ནག་གི་ཚན་རིག་པས་ཞིབ་འཇུག་སྐབས་སུ་རིང་ཚད་མཐོ་ཤོས་མི་ཊར་83་ཡོད་པའི་ཤིང་ཐང་ཞིག་ཡིན་པ་དང་། གནས་ཚུལ་ནང་དེ་ནི་ད་ལྟའི་བར་ཟིན་ཐོ་གསར་བ་བཞག་པའི་ཤིང་སྡོང་དེ་ཡིན་པས། རྒྱལ་ཁབ་ཀྱིས་སྲུང་སྐྱོབ་བྱེད་ཀྱི་ཡོད་ཚུལ་བཀོད་ཡོད་ཀྱང་། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་རྗེས་སུ་བོད་ནང་གཏེར་ཁ་སྔོག་འདོན་དང་ཤིང་ནགས་གཅོད་འབྲེག་གི་གནས་ཚུལ་ཚབས་ཆེན་བྱུང་ཡོད་པ་རེད། ཐེ་ཝན་གྱིས་ཨ་སྒོར་ས་ཡ་5་གི་རོགས་སྐྱོར་ཞལ་འདེབས་ཀྱི་མ་དངུལ་བཏང་ནས་ལི་ཐོ་ཝེ་ནི་ཡ་དང་ལྷན་དུ་ཡུ་ཁུ་རེན་བསྐྱར་གསོའི་ལས་དོན་ནང་མཉམ་ཞུགས་གནང་འདུག་ཚེས་1་རེས་གཟའ་ལྷག་པའི་ཉིན་ལི་ཐོ་ཝེ་ནི་ཡ་གཞུང་གི་མ་དངུལ་འཇོག་མཁན་སྡེ་ཚན་ནས་བརྗོད་ན། ཐེ་ཝན་གྱིས་ལི་ཐོ་ཝེ་ནི་ཡས་སྣེ་ཁྲིད་པའི་ཡུ་ཁུ་རེན་བསྐྱར་གསོའི་ལས་གཞིར་མ་དངུལ་ཨ་སྒོར་ས་ཡ་5་གི་རོགས་སྐྱོར་ཞལ་འདེབས་གནང་ཡོད་པ་རེད། དབུས་ལས་གཞི་དོ་དམ་སྡེ་ཚན་ནས་གསལ་བསྒྲགས་བྱས་པའི་ནང་། གོང་ཞུས་མ་དངུལ་དེ་དག་ཡུ་ཁུ་རེན་གྱི་སྦོ་རོ་ཌེ་ཡན་ཁ་ས་གནས་ཀྱི་སློབ་གྲྭ་ཞིག་དང་ཨེ་རན་པིན་ས་གནས་ཀྱི་བྱིས་སྐྱོང་ཁང་ཞིག་བསྐྱར་གསོའི་ལས་དོན་ཐད་བཀོལ་སྤྱོད་བྱེད་རྒྱུ་ཡིན་འདུག་དེ་བཞིན་ལི་ཐོ་ཝེ་ནི་ཡ་གཞུང་གིས་ད་ལྟའི་བར་ཨ་སྒོར་ས་ཡ་9་ར་འབུམ་2་ཙམ་ཡུ་ཁུ་རེན་གྱི་བསྐྱར་གསོའི་ལས་དོན་ཐད་བཏང་ཡོད་ལ། ཐེ་ཝན་གྱི་རོགས་སྐྱོར་མ་དངུལ་དེ་དག་གིས་སློབ་གསོའི་མཁོ་ཆས་ཡོ་བྱད་མངགས་ཉོ་བྱེད་རྒྱུ་ཡིན་འདུག་དེ་བཞིན་ཐེ་ཝན་གྱི་ཕྱི་སྲིད་བློན་ཆེན་གཞོན་པ་རོ་ཆུན་ལི་ཡིས་ལི་ཐོ་ཝེ་ནི་ཡ་རྒྱལ་ས་ནས་གོང་ཞུས་མ་དངུལ་ཞལ་འདེབས་ཀྱི་ངོ་སྤྲོད་ཐོག་ཐེ་ཝན་ནས་ཡུ་ཁུ་རེན་གྱི་རྣམ་པ་དེ་ང་ཚོར་རྒྱ་ནག་སྐམ་སའི་སྣང་བརྙན་དང་མི་འདྲ་བ་ཞིག་ཡིན་ཞིང་། ང་ཚོ་ཚང་མས་དབང་ཤུགས་ཅན་གྱི་གཞུང་གི་འཇིགས་སྣང་ལ་གདོང་ལེན་དང་། སྲིད་གཞུང་འདི་དག་གིས་དྲག་པོའི་མཚོན་ཆ་བཟུང་ནས་འཇིག་རྟེན་ལྟ་གྲུབ་ལ་བཙན་ཤེད་བྱེད་བཞིན་ཡོད་པ་གསུངས་ནས། ཁོང་གིས་མུ་མཐུད་དུ་གལ་སྲིད་ཉིན་ཞིག་རྒྱ་ནག་སྐམ་སའི་དྲག་པོའི་འཇིགས་སྐུལ་ལ་ཐེ་ཝན་གྱིས་གདོང་ལེན་བྱེད་དགོས་པ་ཆགས་པ་ཡིན་ན། ང་ཚོས་ཀྱང་ཁྱེད་ཚོར་རོགས་སྐྱོར་གྱི་རེ་སྐུལ་ཞུ་གི་རེད། ང་ཚོས་ཡུ་ཁུ་རེན་ལ་རོགས་སྐྱོར་གནང་བ་བཞིན་ཞེས་སོགས་གསུངས་འདུག་ཕྱི་ལོ་2022་ལོར་ཐེ་ཝན་གྱིས་ལི་ཐོ་ཝེ་ནི་ཡའི་རྒྱལ་ས་ཝེ་ནོ་སི་ནས་སྐུ་ཚབ་ལས་ཁང་བཙུགས་པ་ནས་བཟུང་། རྒྱ་ནག་གིས་ལི་ཐོ་ཝེ་ནི་ཡ་དང་ཕྱི་སྲིད་འབྲེལ་ལམ་གྱི་རིམ་པ་དམའ་རུ་བཏང་བ་མ་ཟད། ཡུལ་དེར་ཚོང་འབྲེལ་ཡོད་པའི་ཕྱི་རྒྱལ་གྱི་ཁེ་ལས་ཁང་ཁག་གིས་འབྲེལ་ལམ་གཅོད་དགོས་ཚུལ་དང་། དེ་དང་རྒྱབ་འགལ་བྱས་ན་རྒྱ་ནག་གི་ཚོང་ར་ནས་ཕྱིར་འཕུད་གཏོང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཡིན་ན་ཡང་ཡོ་རོབ་མནའ་འབྲེལ་མཐུན་ཚོགས་ཀྱིས་དེ་ནི་རྒྱ་ནག་གིས་ལི་ཐོ་ཝེ་ནི་ཡར་ཚོང་དོན་མཐོང་ཆུང་གི་བྱེད་ཐབས་ཤིག་ཡིན་པ་རྒྱ་ནག་ལ་སྐྱོན་བརྗོད་ཀྱིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་གདོང་ལེན་བྱས་ཡོད་ལ། དེར་ཨ་རི་དང་དབྱིན་ཇི། ཨོ་སི་ཀྲི་ལི་ཡ་བཅས་ནས་ཡོ་རོབ་མཐུན་ཚོགས་ལ་རྒྱབ་སྐྱོར་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་དུ་རྩོམ་པ་པོ་འོད་ཟེར་ལགས་ནས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་གངས་རིན་པོ་ཆེ་ནས་རྒྱལ་ཁམས་འགྲིམས་ཏེ་ཕེབས་མཁན་དགེ་འདུན་པ་ཞིག་ལ་འཕྲད་པ་དང་། དེ་བཞིན་གནས་རིའི་ལྷོ་ངོས་ཀྱི་བོད་མི་དང་བཙན་བྱོལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅེས་པའི་ནང་གི་ད་ལྟའི་གནས་རིའི་གཞོགས་གཉིས་ཀྱི་དཔོན་ལ་ལྟ་ཞིབ་ཅེས་པའི་བར་ཆ་དེ་རྡོ་རྗེ་མཚོ་གིས་རྒྱང་སྲིང་ཞུ་བར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་གངས་རིན་པོ་ཆེ་ནས་རྒྱལ་ཁམས་འགྲིམས་ཏེ་ཕེབས་མཁན་དགེ་འདུན་པ་ཞིག་དང་འཕྲད་པ་དང་། དེ་བཞིན་གནས་རིའི་ལྷོ་ངོས་ཀྱི་གླེ་མིའི་བོད་མི་དང་བཙན་བྱོལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅེས་པའི་ནང་གི་ད་ཆའི་གནས་རིའི་གཞོགས་གཉིས་ཀྱི་དཔོན་ལ་ལྟ་ཞིབ་ཅེས་པའི་བར་ཆ་དེ་རྩོམ་པ་པོ་ཁོང་གིས་ངོ་སྤྲོད་གནང་དོན། 我从西藏电视台播出的2021春节藏历新年联欢晚会上，看到一场令人目不暇接的宣舞。表演者来自阿里地区各县艺术团及西藏大学艺术学院等。 གུས་མོས་བོད་ལྗོངས་བརྙན་འཕྲིན་ཁང་གིས་ 2021ལོའི་རྒྱའི་ལོ་སར་དང་བོད་པའི་ལོ་སར་གྱི་དགའ་སྟོན་མཚན་ཚོགས་ཟེར་བ་དེའི་ཐོག་ཏུ་མང་དྲགས་ནས་ལྟ་མི་ཐུབ་པ་ལྟ་བུའི་ཤོན་གྱི་ཞབས་བྲོ་མཐོང་བྱུང་། འཁྲབ་སྟོན་པ་ནི་མངའ་རིས་ཁུལ་གྱི་རྫོང་ཁག་གི་སྒྱུ་རྩལ་རུ་ཁག་དང་བོད་ལྗོངས་སློབ་གྲྭ་ཆེན་མོའི་སྒྱུ་རྩལ་སློབ་གླིང་སོགས་ནས་ཡིན་ཞིང་། གནས་རི་དང་གནས་མཆོག་གི་མཚེའུ། དེ་བཞིན་གུ་གེའི་ལྡེབས་རིས་ཀྱི་རི་མོ་བརྙན་པར་གྱི་ལམ་ནས་བཀྲག་མདངས་དོད་པོ་བཟོས་ཏེ། འཁྲབ་ལྗོངས་སུ་བྱས་ནས་སྡིངས་ཆའི་སྟེང་མཛེས་ཉམས་ལྡན་ལ། མིག་མདའ་ངེས་གཏན་མེད་པའི་མཛེས་མ་ཚོའི་འཁྲབ་སྟངས་ནི་ཚོད་འཛིན་མེད་པར་འགུལ་སྟངས་ཤུགས་ཆེ་བ་དང་། ཐ་ན་རྐང་བ་མཐོན་པོར་འདེགས་ཀྱིན་འདུག་པས། སྲོལ་རྒྱུན་གྱི་ཤོན་གྱི་ཞབས་བྲོ་དེ་ཧ་ལམ་རྐང་བྲོའི་ཟློས་གར་ལྟ་བུར་བསྒྲིགས་ནས་འཁྲབ་ཁྲིད་བྱེད་མཁན་ཚོར་རང་དབང་མེད་པར་ཧང་སང་གི་འདུག་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་གསུངས་དོན། 如果是藏人编导，不知道今天还需不需要学习被认为是重要的藏族舞蹈理论经典著作的知识总汇，由19世纪的藏传佛教丽美不分宗派运动的代表人物贡珠云丹嘉措噶玛噶举第一世蒋公康初仁波切所著述的。 གལ་ཏེ་བོད་པས་རྩོམ་སྒྲིག་འཁྲབ་ཁྲིད་བྱས་པ་ཡིན་ན། གལ་འགངས་ཆེ་བའི་བོད་མི་རིགས་ཀྱི་ཞབས་བྲོའི་གཞུང་ལུགས་ཀྱི་ཚད་ལྡན་རྩོམ་ཡིག་ཞེས་ངོས་འཛིན་བྱས་པའི་ཤེས་བྱའི་མཛོད་ཀྱི་དེབ་འདི་ད་ཆ་ད་དུང་སློབ་སྦྱོང་བྱེད་དགོས་མིན་ཤེས་མ་སོང་། འདི་ནི་དུས་རབས་19པའི་ནང་གི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་རིས་མེད་གནང་མཁན་གྱི་ཚབ་མཚོན་མི་སྣ་ཀོང་སྤྲུལ་ཡོན་ཏན་རྒྱ་མཚོའམ་ཀརྨ་བཀའ་བརྒྱུད་ཀྱི་འཇམ་མགོན་ཁམས་སྤྲུལ་རིན་པོ་ཆེ་སྐུ་ཕྲེང་དང་པོས་བརྩམས་གནང་བ་ཞིག་རེད། བོད་ཀྱི་སྲོལ་རྒྱུན་རིག་གནས་གཅེས་བཏུས་ཀྱི་གསུང་རྩོམ་མཛོད་ཆེན་ལྔ་ཞུ་བའི་ནང་གི་ཤེས་བྱ་ཀུན་ལ་ཁྱབ་པའི་མཛོད་ཞུ་བ་དེ་ཡང་ཤེས་བྱའི་མཛོད་ཞུ་བ་དེ་རེད། འདིའི་ནང་སྒྲ་རིག་པ་དང་ཚད་མ་རིག་པ། བཟོ་རིག་པ། སྐར་རྩིས་རིག་པ། གསོ་བ་རིག་པ། སྒྱུ་རྩལ་སོགས་ཀྱི་ཤེས་བྱ་ཚུད་ཡོད་ཅིང་། འདིའི་ནང་ཆོས་ལུགས་དང་འཇིག་རྟེན་པའི་ཟློས་གར་ཚུད་པའི་ཟློས་གར་ཡན་ལག་དགུ་ཞེས་པའི་སློབ་སྟོན་གནང་ཡོད་པ་མ་ཟད། ད་དུང་མཛེས་དགོས་པ་ལྔ་ཞེས་ནན་པོའི་ཐོག་ནས་མངགས་བྱ་གནང་ཡོད་པ་སྟེ། དཔའ་ཉམས་ལྡན་ལ་གཏུམ་དྲག་དོད་པོའི་ཞབས་བྲོར་གཡོ་འགུལ་མང་ན་ནོར་འཛོལ་ཡོང་རྒྱུ། ཁེངས་དྲེགས་མཉེན་ཆ་ལྡན་པའི་ཞབས་བྲོར་བྱད་བཟོ་མང་དྲགས་ན་ནོར་འཛོལ་ཡོང་རྒྱུ། བདེ་ལྕག་འཁྱུག་པའི་ཞབས་བྲོར་འཚབ་འཚུབ་ཚ་དྲགས་ན་ནོར་འཛོལ་ཡོང་རྒྱུ། དལ་ཞིང་ལྷོད་པའི་ཞབས་བྲོར་བག་ཡངས་ཚ་དྲགས་ན་ནོར་འཛོལ་ཡོང་རྒྱུ། མཛེས་སྡུག་ལྡན་པ་ཡིད་དུ་འོང་བའི་ཞབས་བྲོར་འགུལ་སྟངས་ཆེ་དྲགས་ན་ནོར་འཛོལ་ཡོང་རྒྱུ་ཞེས་གསུངས་ཡོད་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་མཚམས་སྦྱོར་གནང་དོན། 当然，如果现今的舞蹈编导认为这些都是陈腐之见，既不现代、不时尚，也不能抓住观众的眼球，那我也就只好摊手自嘲。 གལ་ཏེ་ད་ལྟའི་ཟློས་གར་རྩོམ་སྒྲིག་འཁྲབ་ཁྲིད་བྱེད་མཁན་ནས་འདི་ཚོ་ཚང་མ་རྙིང་རུལ་ཞིག་ཡིན་པར་བརྩིས་ནས་དེང་དུས་དང་དར་སྲོལ་མིན་ལ། གཟིགས་མོ་བའི་ཡིད་དབང་འཕྲོག་མི་ཐུབ་པར་ངོས་འཛིན་བྱེད་ཀྱི་ཡོད་ན། ངས་ཀྱང་འདིར་རང་གཅིག་པུ་ཁྲེལ་དགོད་ཅིག་བྱས་ཏེ་འགྲིག་གི་རེད། ཁྱེད་ཚོ་སེམས་པ་སྐྱིད་པོ་བྱུང་ན་འགྲིག་གི་རེད་ཅེས་བརྗོད་རྒྱུ་ཡིན། གུས་མོས་ཟློས་གར་གྱི་ཡན་ལག་དགུ་ཞེས་པ་སྦྱངས་མྱོང་མེད་ལ། གཞས་དང་ཞབས་བྲོར་ཡང་མཁས་པོ་མེད། འོན་ཀྱང་སྲོལ་རྒྱུན་ལ་བརྩི་མཐོང་བྱེད་ཤེས་ཀྱི་ཡོད་ལ། མ་མཐའ་ཡང་ཡག་སྡུག་ལ་ལྟ་ཐུབ་མཁན་ཞིག་དང་ད་དུང་སྲོལ་རྒྱུན་གྱི་ཤོན་བྲོ་ཞེས་འབོད་ཆོག་པ་འདི་ཐོག་མའི་རྣམ་པར་དགའ་ཞེན་ཐོག་ནས་གཅེས་འཛིན་བྱེད་དགོས་པ་ལས་བཟོ་བཅོས་གསར་གཏོད་བྱེད་དགོས་ཀྱི་མེད། དེ་མིན་ན་མངོན་མིན་རིག་གནས་ཤུལ་བཞག་ཟེར་བའི་ནང་བཅུག་དགོས་དོན་མེད་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་གསུངས་དོན། 另外，从乐器上可以听出，达玛鼓与唢呐从轩的主要乐器变得不重要，而轩以前没有采用过的乐器，包括中国乐器、西洋乐器，成了最强音。这是为了表示文艺革新的现代和进步吗？ དེ་མིན་རོལ་ཆའི་སྟེང་ནས་ཐོས་ཐུབ་རྒྱུར། མདའ་རུ་དང་གཤང་གཉིས་ནི་ཤོན་གྱི་རོལ་ཆ་གཙོ་བོ་ཡིན་པ་དེ་གལ་ཆེར་བརྩི་གི་མེད། ཤོན་འཁྲབ་སྟོན་བྱེད་པའི་སྐབས་སུ། དེ་སྔོན་བེད་སྤྱོད་བྱས་མྱོང་མེད་པའི་རོལ་ཆའི་ནང་ རྒྱ་ནག་གི་རོལ་ཆ་དང་ནུབ་ཕྱོགས་ཀྱི་རོལ་ཆའི་སྒྲ་ཤུགས་ཆེ་ཤོས་སུ་གྱུར་ཡོད་པས། འདི་ནི་རིག་རྩལ་རྙིང་དོར་གསར་གཏོད་ཀྱི་དེང་དུས་དང་ཡར་རྒྱས་ཡིན་པ་སྟོན་པའི་ཆེད་དུ་རེད་དམ། གཞས་གཏོང་རྒྱུ་དེ་ཡང་གཙོ་བོ་མ་ཡིན་པར་གལ་ཆུང་ལ་བརྩིས་པ་དང་། བཟོ་བཅོས་བྱེད་ཐེངས་གཅིག་ལ་མཉམ་གཞས་རུ་ཁག་གི་རྣམ་པ་རང་བཟོས་ཏེ་འཕྲུལ་སྣང་བཞིན་ཟང་ཟིང་གི་ཞབས་བྲོ་ཞིག་མངོན་གྱི་འདུག། བརྙན་པར་ཐོག་ཐོན་པའི་གཞས་ཚིག་ལ་གུས་མོས་རེ་སྒུག་བྱས་པ་ཡིན། གང་འདྲ་ཡིན་རུང་ཞོན་25ཡོད་པ་ནས་གཅིག་བེད་སྤྱོད་བྱས་ན་ཡང་རྩ་ཆེན་པོ་རེད། འོན་ཀྱང་རྒྱ་ཡིག་ཐོག་ཕབ་བསྒྱུར་བྱས་པའི་གཞས་ཚིག་ཡིག་ཕྲེང་གཉིས་ཐོན་པའི་ཚིག་ནི། གསེར་དངུལ་རིན་ཆེན་ལས་ཀྱང་ལྷག་པའི་བཀྲ་ཤིས་པའི་ཆར་བ་ས་གཞིར་བབས་ནས་ལོ་ལེགས་ཀྱི་དུས་འདིར་དགའ་ནས་སེམས་སྐྱིད་སོང་ཞེས་བཀོད་འདུག་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་གསུངས་དོན། 显而易见，文艺工作者们从几乎全是表达宗教信仰的歌词中，很不容易地找到了赞美世俗生活的两行，浓缩为对丰收的期待。这分明是农耕社会的景象啊！ རིག་རྩལ་གྱི་ལས་ཀ་བྱེད་མཁན་ཚོས་ཧ་ལམ་ཚང་མ་ཆོས་ལུགས་ཀྱི་དད་མོས་མངོན་པའི་གཞས་ཚིག་ནང་ནས་ཧ་ཅང་དཀའ་ཚེགས་ཆེན་པོའི་ཐོག་ནས་འཇིག་རྟེན་པའི་འཚོ་བར་བསྟོད་གླུ་ལེན་པའི་ཚིག་རྐང་འདི་གཉིས་རྙེད་ཡོད་པ་མངོན་གསལ་དོད་པོ་རེད། རང་མཁོ་ཡོད་པ་ཟུར་འདོན་བྱས་ནས་ལོ་ལེགས་ཟེར་བར་རེ་སྒུག་བྱས་པ་འདི་ནི་ཞིང་འདེབས་སྤྱི་ཚོགས་ཀྱི་རྣམ་པ་ཞིག་ཡིན་པ་གསལ་བོ་རེད། དེ་ཡང་བོད་ལ་བདེ་སྐྱིད་ཀྱི་འཚོ་བ་སྐྲུན་མཁན་ཞེས་ཉིན་ལྟར་བརྗོད་མཁན་གྱི་དཔོན་རིགས་ཚོའི་འདོད་བློ་ཁེངས་པ་ཡོང་རྒྱུ་ཡིན་པ་དང་། འཛིན་སྐྱོང་གི་གྲུབ་འབྲས་ལ་བསྟོད་བསྔགས་གཏོང་གི་ཡོད་པར་བསམ་གྱི་ཡོད་ཀྱི་རེད། ཞོན་གཞས་25གི་ནང་དུ་ཞོན་གཞས་འདི་དངོས་གནས་ཡོད་མེད་ཤེས་མ་སོང་། དེར་གནའ་སྔ་མོའི་མགུར་གླུའི་རྣམ་པ་དང་བྲོ་བ་གང་ཡང་མེད་པ་མ་ཟད། ད་དུང་དགའ་ནས་སྐྱིད་སོང་ཟེར་བའི་ཕབ་བསྒྱུར་འདི་ནི་ཧ་ཅང་གི་ཐེབས་ཆག་ཅིག་འདུག། གསན་མཁན་རྣམ་པ། ཐེངས་འདིའི་རྩོམ་པ་པོ་འོད་ཟེར་ལགས་ཀྱི་རྩོམ་ཡིག་རྒྱང་སྲིང་བྱས་ཟིན་པ་ཡིན། རྩོམ་ཡིག་འདིའི་ནང་དོན་ཁག་རྩོམ་པ་པོ་ཁོང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད། རྩོམ་ཡིག་འདི་བོད་སྐད་དུ་བསྒྱུར་མཁན་སྒྲོལ་དཀར་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་དུས་ཚོད་10པ་ནས་10དང་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8དང་ཕྱེད་ཀ་ནས་9པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས།